བཀྲ་ཤིས་བདེ་ལེགས། ད་ད་ལྟ་བརྙན་དེ་གི་ནང་ལོགས་ལ་ཡ། བདག་བསྟོད་ཟུར་གསུམ་མ་གི་ཆེས་ཆེས་དག་པའི་གི་ནང་ལོགས་ནས་ཨ་ནི་སྒྲུང་གི་བརྒྱུད་རིམ་གི་ནང་ལོགས་དེ་གི་དོན་ཚན་ཁག་གསུམ་གི་སྐོར་ལ་ཨ་ནི་རེ་རེ་བྱས་ནས་ཞུ་ཡ་ཡིན། ད་དང་པོ་སྒྲུང་གི་བརྒྱུད་རིམ་གི་ནང་ལོགས་ནས་ད་ཁྱད་ཆོས་མ་སོང་ན་དོན་ཚན་མ་སོང་ན་དང་པོ་དེ་ག་རེ་རེད་ཟེར་ན། སྒྲུང་གི་བརྒྱུད་རིམ་ཅིག་ཡོད་ར། བརྒྱུད་རིམ་དུས་ཚོད་ཀྱི་རིམ་པ་ཅིག་ཡོད་ར། དེ་འཛོལ་མ་འཛོལ་དང་། དེ་ནས་ད་དོན་ཚན་རྗེས་མ་ད་སྔོན་དཔག་བྱེད་ཐུབ་མ་ཐུབ་དེ་འདྲའི་སྒང་ནས་སྐད་ཆ་བཤད་ཡོང་གི་འདུག་ད་འདི་ཡོང་དུས་དམ་པ་དེ་གི་ནང་ལོགས་ནས་སྒྲུང་གི་དོན་ཚན་གོ་སྒྲིག་ཁ་གསལ་པོ་ཡོད་ཀྱང་དུས་ཚོད་བརྒྱུད་རིམ་མ་འཛོལ་བ། དོན་ཚན་རྗེས་མ་ཅིག་སྔོན་དཔག་བྱེད་ལས་སླ་པོ་ཡོད་པ་དེ་འདྲ་རང་ད་རེད་མི་འདུག་ཁོ་དེ་དཀའ་ལས་ཁག་པོ་ར་བོ་ཅིག་རེད་དོ། ད་འདི་གི་གསུམ་གི་ནང་ལོགས་ནས་ངས་བལྟས་ཡོང་དུས་དམ་པ་ངས་ག་རེ་བསམ་སོང་ལབ་ན། སྒྲུང་སྒྲིག་སྟངས་ཀྱི་ནང་ལ་མི་སྣ་འཕར་མ་ཡོད་སྲིད་ལ། མི་སྣ་འཕར་མ་མང་པོ་འདུག་རེད་བ། བརྒྱུད་རིམ་ཡང་མང་པོ་འདུག་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་ད་ཁོ་གི་མཛད་རྣམ་སྒྲུང་དེ་བཤད་ལ་ཡོང་དུས་དམ་པ་བརྒྱུད་རིམ་རིམ་པ་མ་འདྲ་བ་གཉིས་གསུམ་ཅིག་བཤད་ཡོང་གི་འདུག་དེ་ནས་དེ་ཡིན་དུས་དམ་པ་ནི་སྔོན་མ་དེ་ཀློག་དུས་དམ་པ་དོན་ཚན་རྗེས་མ་ནང་ལོགས་ལ་ག་རེ་ལབ་གི་ཡོད་མེད་དེ་ཧ་མ་གོ་ཡ་གི་དོན་དག་དེ་སླེབས་ཡོང་གི་འདུག་དེ་ཡིན་དུས་དམ་པ་ནི་ད་ཁོ་སྒྲུང་གི་བརྒྱུད་རིམ་སྟེང་ལ་བཤད་ཡོང་གི་ན་དེ་ཕལ་ཆེར་རེད་འདུག་ད་འདི་གི་ནང་ལོགས་ལ་ག་རེ་ཟེར་བ་ཟེར་ན། སྒྲུང་གི་ནང་ལོགས་ལ་ད་ཅིག་གནད་དོན་ཡིན་ན་འདྲ། བྱ་བ་ཡིན་ན་འདྲ། གང་འདྲ་ཅིག་ཁོ་སྔ་ཕྱིའི་བར་ལ་ཕན་ཚུན་ལ་འབྲེལ་བ་ཡོད་མེད། དེའི་སྒང་ནས་སྐད་ཆ་བཤད་ཡོང་གི་འདུག་ད་དང་པོ་དེ་ཆ་བཞག་ན་སྒྲུང་ནང་བྱུང་བའི་གནས་ཚུལ་ལ་ཕན་ཚུན་འབྲེལ་བ་མངོན་གསལ་དོད་པོ་དང་ཁ་གསལ་བོ་ཡོད་པ། དེ་ནས་སྒྲུང་ནང་གི་གནས་ཚུལ་ལ་ཕན་ཚུན་འབྲེལ་བ་སྐབས་སྐབས་སུ་ཤུགས་བསྟན་ཡིན་པའམ་ཟུར་བསྟན་ཡིན་པ་འདུག་ད་དེ་ཕལ་ཆེར་འདི་གི་ནང་ལོགས་ལ་གྲུབ་ཀྱི་འདུག་དེ་ནས་རྩོམ་འབྲི་སྟངས། རྩོམ་འབྲི་སྟངས་ལ་ནི་ང་ཚོ་ད་ཚིགས་བཅད་རྩོམ་ཡིག་དང་། དེ་ནས་ཚིགས་བཅད་ནང་ལོགས་ལ་ཡོད་མེད་དང་དེ་འདྲ་ཁ་ཤས་ཅིག་འདུག་ད་རྩོམ་འབྲི་སྟངས་འདྲ་མི་འདྲ་བ་ཅིག་ཡོད་རེད། ད་འདིའི་ཆ་བཞག་པ་ཡིན་ན་ནི་རྩོམ་འབྲི་སྟངས་མི་འདྲ་བ་ཁ་ཤས་ཅིག་ཡོད་པ་མ་ཟད། དེ་གི་ནང་ལོགས་ནས་ཡང་གོ་དཀའ་བ་ཡང་འདུག་གོ་དཀའ་བ་དེ་ག་རེ་ལབ་ན་ཚིགས་བཅད་རྩོམ་ཡིག་ནང་ལོགས་ལ་འདུག་བྱས་ཙང་ཁོ་གི་ཁྱད་ཆོས་དེ་དེ་རེད་བ། དུས་སུ་བྱས་ནས་སྒྲུང་གི་བརྒྱུད་རིམ་དེའི་སྐོར་ལ་ཨ་ནི་དུས་སུ་ཞུས་ཚར་བ་ཡིན། ཐུགས་རྗེ་ཆེ།